ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་2001་ལོ་ནས་བཟུང་སྟེ། ལོ་ལྟར་བོད་པའི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་ལས་གཞི་གོ་སྒྲིག་གནང་གི་ཡོད་པ་ལྟར། ད་ལོའི་ལས་གཞིའི་ཁོངས་སུ་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་དགུ་མཉམ་ཞུགས་གནང་ཐུབ་པ་བྱུང་འདུག་དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ལས་གཞི་དེའི་ནང་དུ་མཉམ་ཞུགས་གནང་མཁན་བསྟན་འཛིན་བསམ་གཏན་དབུ་སྐྱབས་ལགས་དང་བསྟན་འཛིན་ཆོས་བཟང་རྣམ་པ་གཉིས་གདན་འདྲེན་ཞུས་ནས་ལས་གཞི་དེའི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། ཐོག་མར་དེ་རིང་རྣམ་པ་གཉིས་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དང་པོ་དེ་ལ་ཁྱོད་རང་གཉིས་ཀྱིས་རང་ཉིད་ངོ་སྤྲོད་མདོར་བསྡུས་ཅིག་གནང་དང་། ད་སློབ་གྲྭ་ག་བ་ལ་སློབ་སྦྱོང་གནང་གི་ཡོད་པ་དང་། ད་ས་ཆ་ག་བ་ནས་ཕེབས་པ་དེ་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་བསྟན་འཛིན་ཆོས་བཟང་ཡིན། ཨ་ནི་ང་མི་ནི་སོ་ཊ་ནས་ཡིན། ང་ཚོ་མི་ནི་སོ་ཊ་ནས་མི་བཞི་འདྲ་བོ་ཅིག་སླེབས་ཡོད་དེ་རིང་། ཨ་ནི་ད་ང་ད་ལྟ་མ་སི་ཊར་སི་ད་ལྟ་དེ་Public Policy གི་ཆེད་དུ་ང་ཚོ་གི་མི་ནི་སོ་ཊ་གི་མཐོ་རིམ་སློབ་གྲྭའི་Humphrey School of Public Affairs ལ་ང་ད་ལྟ་མ་སི་ཊར་སི་ལོ་དང་ཤོས་དེ་ཚར་སོང་། བྱས་ཙང་ང་ད་ལྟ་འདི་སློབ་སྦྱོང་བྱས་བསྡད་ཡོད། ཨ་ནི་འདི་གི་མཉམ་དུ་ང་ཚོའི་གི་རིག་གཞུང་སློབ་གྲྭའི་གི་ཟློས་གར་རྒན་ལགས་བྱས། ཨ་ནི་ས་གནས་གཞོན་ནུའི་གི་ས་གནས་མི་ནི་སོ་ཊ་གི་གཞོན་ནུ་ཚོགས་གཙོ། དེ་འདྲ་བོ་ཅིག་ལས་ཀ་བྱས་བསྡད་ཡོད་ད་ལྟ། ལགས་སེ། ད་བསམ་གཏན་དབུ་སྐྱབས་ལགས་ཁྱེད་རང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བསམ་གཏན་ཡིན། ཨ་ནི་ང་ནིའུ་ཡོག་ནས་སླེབས་ཡིན། ཨ་ནི་དང་པོ་ང་Massachusetts Institute of Technology ལ་Computer Science སློབ་གྲྭ་འགྲོ་ཡིན། མཐོ་རིམ་སློབ་གྲྭ། འདིའི་རྗེས་ལ་UC Berkeley ད་ལྟ་ང་PhD བྱས་བསྡད་ཡོད། ལགས་སེ། ད་རྣམ་པ་གཉིས་ད་ལན་གྱི་ཅིག་ཟབ་སྦྱོང་གི་ལས་གཞི་དེ་ནང་ལ་མཉམ་ཞུགས་གནང་དགོས་ཀྱི་བསམ་བློ་དེ་ག་འདྲ་འདྲ་ཅིག་འཁོར་སོང་། ཅིག་དང་པོ་དེ་ལ་ཅིག་དམིགས་ཡུལ་ག་འདྲ་འདྲ་ཅིག་བཟུང་ཡོད་ན། བསྟན་འཛིན་ཆོས་བཟང་ལགས། ལགས་སོ། སྤྱིར་བཏང་ནས་ང་རང་འདྲ་བོ་ཅིག་ན་ད་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་ད་ནུས་པ་ཡིན་དང་ཡིན་བསམ་ཁ་སོ་ར་སེམས་ཤུགས་ཡིན་དང་ཡིན་ཡང་ད་ནུས་པ་དང་སེམས་ཤུགས་འདི་གཅིག་པུ་གིས་གང་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་ད་དམིགས་བསལ་གྱི་ཨ་རིའི་གཞུང་གི་འགྲོ་སྟངས་དང་འདི་མཉམ་དུ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁོང་ཚོས་ཀྱི་ལས་ཀ་ག་འདྲ་བོ་ཅིག་བྱེད་ཀྱི་ཡོད་པ་དང་འདི་ཚོའི་མགོ་ཚོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་རེད་དོ། བྱས་ཙང་ཁོང་ཚོའི་གི་ལས་ཀ་བྱེད་སྟངས་དང་ཨ་རིའི་གཞུང་གི་ཁྲིམས་དང་འདི་ཚོའི་འགྲོ་སྟངས་དེ་ཅིག་སྦྱོང་བརྡར་བྱེད་ཡ་དེ་གནད་འགག་འདྲ་བོ་ཅིག་རེད་ཤག་གཞན་ད་སེམས་ཤུགས་དང་ནུས་པ་གཅིག་པུ་གིས་ཞེ་པོ་ཅིག་བྱེད་ཐུབ་ཀྱི་མི་འདུག་བྱས་ཙང་ད་ཨ་རིའི་གཞུང་གི་འགྲོ་སྟངས་དང་འདི་ཚོ་ཁ་སོ་འགྲོ་སྟངས་དེ་མགོ་ཚོས་ཡ་དེ་གནད་འགག་ཅིག་ཡིན་ཙང་ནི་ICT བོད་དོན་ལས་འགུལ་ཁང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཁོང་ཚོས་ཀྱི་དེ་Tibetan Youth Leadership Program དེ་ལ་མཉམ་ཞུགས་གནང་ན་དེ་ཧ་ལས་པའི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། བྱས་ཙང་འདི་ཆེད་དུ་ཨ་ནི་དེ་འདྲ་བོ་ཅིག་ལ་འཛུལ་ཡིན་པ། ལགས་སེ། དེ་དབུ་སྐྱབས་ལགས་ཁྱེད་རང་ལ་བྱས་ན་ཅིག་དེ་མཉམ་ཞུགས་གནང་དགོས་ཡ་གི་རྒྱུ་མཚན་དང་ཅིག་ག་རེ་ཡིན་ན་བསམ་བློ་ག་འདྲ་ཅིག་འཁོར་སོང་། ནམ་རྒྱུན་ང་བོད་ཡིག་སློབ་གྲྭ་འགྲོ། བོད་པའི་ནང་ཆོས་སྦྱང་དེ་འདྲ་འདྲ་བོ་བྱས་ནི་ང་Politics ལ་དོ་སྣང་དེ་འདྲ་མང་པོ་མེད། འདི་བྱས་ནི་ང་དེ་program ནང་ལ་འཛུལ་ཡིན། དེ་སྦྱང་ཡ་ག་འདྲས་advocacy བྱེད་ཡ་དང་བོད་གཞུང་ག་འདྲས་རོགས་པ་བྱེད་ཡ་དང་བྱས་ཡིན། ཡ། ལགས་སེ། ད་རྣམ་པ་གཉིས་ནམ་རྒྱུན་ད་བོད་དོན་སྐོར་ལ་ཐུགས་སྣང་ཡོད་ཤག་ར། ད་ཐུགས་སྣང་མེད་ན་དེ་ལས་གཞི་ནང་ལ་འཛུལ་གི་མ་རེད། དེ་ཡིན་དུས་ཀྱི་ནམ་རྒྱུན་ང་རང་ཚོས་བོད་དོན་ལ་ཐུགས་སྣང་གནང་ཡ་དེ་དང་ད་ད་ལན་གྱི་ཟབ་སྦྱོང་དེ་ནང་ལོགས་ལ་འཛུལ་ཞུགས་བྱས་ཚར་ཁ་ཅིག་ཁྱོད་རང་ཚོ་ལ་ཡང་བསམ་བློ་གསར་པ་འདྲ་ཅིག་དེ་འདྲ་ག་རེ་འཁོར་སོང་། དེ་འདྲ། ད་བསམ་ཚུལ་གསར་བ་ཟེར་ན་ད་དེ་དམིགས་བསལ་གྱི་ཨ་རི་གཞུང་གི་འགྲོ་སྟངས་ཨ་ནི་ད་དང་པོ་རང་ང་ཚོའི་གི་འཐུས་མི་མཉམ་དུ་ཐུག་ཡ་དང་དམིགས་བསལ་གྱི་ད་ལྟ་ང་ཚོའི་ད་གྲོས་ཆོད་གསར་བ་ཅིག་མཉམ་ཞུགས་གནང་གི་ཡོད་ར། Resolve Tibet China Conflict Act འདིའི་སྐོར་ལ་ད་ང་ཚོ་གི་དང་པོ་ཁ་སོ་ར་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ཐུག་ཡ་དང་ད་བྱས་ཙང་ད་ཁོང་ཚོའི་གི་བསམ་ཚུལ་བསྡུ་ཡ་དང་དེ་མཉམ་དུ་ད་ཨ་རིའི་གཞུང་གི་དམིགས་བསལ་གྱི་ཁོང་ཚོའི་གི་བོད་རྩ་དོན་གྱི་ཆེད་དུ་བསམ་ཚུལ་ག་འདྲ་བོ་ཅིག་ཡོད་པས་དེ་ད་ཁ་སོ་ར་བསམ་ཚུལ་དེ་ཚོ་བསྡུ་ཡ་གི་གོ་སྐབས་འདྲ་བོ་ཅིག་ཡིན་ཙང་དེ་གནད་འགག་འདྲ་བོ་ཅིག་མཐོང་སོང་། གོ་སྐབས་ཡག་པོ་འདྲ་བོ་ཅིག་རེད་བསམ་སོང་། ལགས་སེ། ཁྱེད་རང་ཡིན་ན། ང་ཚོ་ཨ་རི་སྐད་སྒྱུར་ར། རེད། ཨ་ནི་ང་ཚོ་ཨ་རི་གི་གཞུང་ནང་ལོགས་ལ་ག་འདྲས་participate འདྲ་བོ་བྱེད་ཡ་དང་བོད་ཀྱི་issue ལ་རོགས་པ་བྱེད་ཡ་ག་འདྲས་བེད་སྤྱོད་བཏང་ཡ་ཡོད་རེད། ད་འོ་དེ་གསར་བ་འདྲ་བོ་བསམ། ནམ་རྒྱུན་ང་ཚོ་protest འདྲ་བོ་ལ་འགྲོ་ཨ་ནི་བྱེད་ཡ་ཡོད་ར། ཨ་ནི་ང་ཚོ་གཞུང་ནས་ཨ་རི་གི་གཞུང་རོགས་པ་བྱེད་ཡ་དེ་འདྲ་བོ་གསར་བ་ཤེས་སོང་ཡ། ལགས་སེ། ད་ཁྱེད་རང་གཉིས་གཉིས་ཆ་ལོ་ཨ་རི་ལ་སྐྱེས། ཨ་རི་ལ་འཚར་ལོངས་བྱུང་རྒྱུ་དེ་འདྲ་རེད་འདུག་དེ་ཡིན་དུས་ཀྱི་ནམ་རྒྱུན་ང་རང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་ག་འདྲ་ཅིག་ནས་རྒྱུས་ལོན་ལེན་དགོས་ན། ད་ད་ལན་ཁྱེད་རང་ཚོའི་ལས་གཞི་དེ་ནང་ལོགས་ལ་བོད་ནང་ལོགས་ལ་ག་རེ་བྱུང་འདུག་དེ་སྐོར་ལ་དེ་འདྲ་བགྲོ་གླེང་གི་དེ་འདྲ་གོ་སྒྲིག་གནང་འདུག་དེ་ཡིན་དུས་ཀྱི་ནམ་རྒྱུན་ཁྱེད་རང་ཚོ་བོད་ནང་ལ་གི་གནས་སྟངས་དེ་ཚོ་ག་འདྲ་ཅིག་ནས་རྒྱུས་ལོན་ལེན་གྱི་ཡོད་ན། དེ་འདྲ་ཆོས་བཟང་ལགས། ད་བོད་ནང་གི་ད་དངོས་ཡོད་གནས་སྟངས་དེ་ད་དམིགས་བསལ་གྱི་ད་དཀའ་ལས་ཁག་པོ་ར། ཡིན་ན་ཡང་ད་གསར་འགྱུར་བ་རེད། དེ་མཉམ་དུ་ད་དྲ་རྒྱ་གི་ཐོག་ནས་མང་པོ་ར་ཅིག་ཐོན་གྱི་འདུག་ད་དཔེ་བཞག་ན་ད་ཨིན་སི་ཊ་གྷ་རམ་དང་ཊུ་ཝི་ཊར་དང་དེ་ཚོའི་ད་ཁ་ཤས་ཁ་ཤས་ཀྱིས་ད་བོད་ནང་ལ་ད་དེ་འདྲ་ཅིག་འདུག་བྱས་ཙང་ཁོང་ཚོའི་གི་ད་དམིགས་བསལ་གྱི་འབྲེལ་བ་བྱས་དཀའ་ལས་ཁག་པོ་འདུག་ཡིན་ན་ཡང་ཁོང་ཚོའི་གི་ད་པར་དང་དེ་ཚོའི་མཚམས་མཚམས་མཐོང་གི་འདུག་བྱས་ཙང་ད་འདི་མཉམ་དུ་ད་ད་གིན་ཞུ་བ་ནང་བཞིན་ད་VOA་རེད། RFA་རེད། མཚམས་མཚམས་འདི་ད་རྒྱ་གར་ནས་ཡོད་པའི་གསར་འགྱུར་བ་Voice of Tibet་དང་དེ་འདྲ་མང་པོ་འདྲ་བོ་ཅིག་འདུག་བྱས་ཙང་ཁོང་ཚོའི་གི་ད་ག་ཚོད་ད་འབྲེལ་བ་ཅིག་ཡོད་ཙང་ཁོང་ཚོའི་གི་ག་རེ་ལབ་མ་ལབ་འདི་ཡི་ཐོག་ནས་ནི་བོད་ཀྱི་དངོས་ཡོད་གནས་སྟངས་དེ་ག་ཚོད་ད་དོ་སྣང་སྤྲད་ཡག་གི་གོ་སྐབས་ཅིག་འདུག་ལགས་སེ། ད་ཉེ་བའི་ལོ་ཁ་ཤས་རིང་ལ་ད་རྒྱ་མི་གིས་བོད་ལ་དམ་དྲག་དེ་ཤུགས་ཆེ་རུ་འགྲོ་ཡོད་ར། དེ་ཁྱེད་རང་ཐུགས་སྣང་གནང་ཡོད་ཀྱི་རེད། དེ་ཡིན་དུས་ད་ལན་གྱི་ཟབ་སྦྱོང་དེ་བརྒྱུད་ནས་ཀྱི་བོད་ནང་ལ་གི་གནས་སྟངས་གསར་པ་འདྲ་དེ་འདྲ་ཁྱེད་རང་རྒྱུས་ལོན་བྱུང་ཡོད་ན། ད་ངེད་ཀྱི་གོ་ཚོད་ལ་འདི་གནས་སྟངས་ད་གསར་པ་འདྲ་བོ་ཅིག་རེད་མི་འདུག་སྔོན་མ་ནས་ད་boarding school་དང་DNA་ག་ཚོད་རེད། ད་བོད་པའི་གི་ཚིག་ནས་ད་རིགས་རྫས་ཁྲག་རིགས་རྫས་འདི་ག་ཚོད་རེད། ད་རྐུ་མ་རྒྱག་ཡ་འདྲ་བོ་དེ་ཚོ་གནས་སྟངས་གསར་པ་རེད་མི་འདུག་སྔོན་མ་ནས་ད་མི་ནི་སོ་ཊ་ང་ཚོ་གི་ད་ས་གནས་གཞོན་ནུ་འདྲ་བོ་ཅིག་ན་ད་ཁྲག་རིགས་DNA་འདྲ་བོ་འདི་ཡིན་ན་ད་Thermo Fisher་ལས་ཁུངས་ཅིག་ཡོད་ར། ང་ཚོ་གི་མི་ནི་སོ་ཊ་ནང་། བྱས་ཙང་ཁོང་ཚོ་ལ་ད་ངོ་རྒོལ་བྱེད་ཡ་གི་ད་མང་པོ་ཅིག་བྱས་ཡོད་རེད། བྱས་ཙང་ད་ངེད་ཀྱི་གོ་ཚོད་ལ་ད་ད་ལྟའི་གི་དུས་ཚོད་ལ་བོད་ནས་རྒྱ་གར་དང་བལ་ཡུལ་ལ་སླེབས་ཞེ་པོ་ཅིག་ཉུང་དུ་འགྲོ་འདུག་བྱས་ཙང་བོད་དངོས་ཡོད་གནས་སྟངས་འདི་ཧ་གོ་ཡ་དང་ད་ཁོང་ཚོའི་གི་སྒྲུང་དང་དེ་ཚོ་གོ་ཚོད་ཡ་དང་ཉན་ཡ་གི་གོ་སྐབས་དེ་ཞེ་པོ་ཅིག་ཉུང་དུ་འགྲོ་ཙང་ད་དངོས་ཡོད་གནས་སྟངས་འདི་ག་འདྲ་ཡིན་དང་མ་ཡིན་དེ་དཀའ་ལས་ཁག་པོ་འདུག་ལགས་སེ། ད་ཁྱེད་རང་གིས་བོད་ནང་ལ་གི་གནས་སྟངས་དེ་ཚོ་ག་འདྲ་བྱས་ནས་ཧ་གོ་ཡོད། དེ་social media་འདྲ་བོ་དང་ད་organization་མང་པོ་འདུག SFT་དང་VOA། Radio Free Asia་འདྲ་མི་འདྲ་ཐོག་ནས་གོ་ནས་ཡ། ལགས་སེ། ད་ཁྱེད་རང་གཉིས་ཀྱིས་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་དེ་ཡིན་དུས་ཆུང་དུས་ཀྱི་བོད་སྐད་ག་འདྲ་ཞིག་སྦྱངས་ཡིན། ཀྱི་བོད་སྐད་སྦྱངས་ན་ཨ་རི་གི་ལུང་པ་ནང་ལ་འཚར་ལོངས་བྱུང་དུས་ཀྱི་བོད་སྐད་སྦྱངས་ན་ཀྱི་དམིགས་བསལ་གྱི་ཅི་ཡང་དེ་གི་ཕན་ཐོགས་འདྲ་ག་རེ་བྱུང་གི་འདུག་ནམ་རྒྱུན། ལགས་རེད། ད་ངེད་ཀྱི་བོད་སྐད་སྦྱང་ས་དེ་ཨ་རི་རང་རེད། མི་ནི་སོ་ཊ་རང་རེད། བྱས་ཙང་ད་ངེད་ཀྱི་ད་ལྟ་བར་དུ་བོད་སྐད་བཤད་ཐུབ་པའི་དེ་ང་ཚོ་མི་ནི་སོ་ཊའི་རིག་གཞུང་སློབ་གྲྭའི་གི་བཀའ་དྲིན་རེད། བྱས་ཙང་ད་ཆུང་དུས་ནས་འདི་བུ་ལ་ཚུད་ཡོད་ར། ཨ་ནི་ད་ང་རང་འདྲ་བོ་ཅིག་ཡིན་ན་ད་ཚོགས་པ་ནང་ལ་འཛུལ་ཡ་དེ་ཚོ་ཡ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་ང་རང་འདྲ་བོ་ཅིག་ན་ས་གནས་གཞོན་ནུ་གི་ནང་ལ་ཡོད་ནས་བོད་སྐད་འདི་ཡར་རྒྱས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་གལ་ཆེན་པོ་རེད་དོ། བྱས་ཙང་ད་ཁ་ཅིག་ཟེར་ན་ད་ཚོགས་གཙོ་འདྲ་བོ་ཅིག་ཡིན་ཙང་བོད་སྐད་སྐྱོ་བོ་ཡོད་ན་ནི་ཕྱག་ལས་རྒྱག་ཡ་དང་དེ་འདྲ་གི་ཉེན་ཁ་ཅིག་འདུག་བྱས་ཙང་སོ་སོ་ཡར་རྒྱས་བཟོ་ཡ་དང་སོ་སོ་གི་བོད་སྐད་འདི་ཡར་རྒྱས་བྱེད་ཡ་དེ་ཁ་སོ་ར་གོ་སྐབས་ཡག་པོ་འདྲ་བོ་ཅིག་རེད་ཤག་ལགས་རེད། ལགས་སེ། ཁྱེད་རང་བོད་སྐད་ག་འདྲ་ཅིག་སྦྱངས་ཡིན་ཆུང་དུས། ང་ནིའུ་ཡོག་གི་བོད་ཡིག་སློབ་གྲྭ་ལ་Sunday School་ལ་སྦྱངས་ཡིན། ཨ་ནི་དེ་ནས་ཐོག་ནས་ལོ་ལྔ་ནས་college་བར་དུ་སློབ་གྲྭ་འགྲོ་བསྡད་ཡིན་ཡ། ལགས་སེ། ད་ད་ལན་ཁྱེད་རང་ཚོ་ད་བོད་པའི་གཞོན་སྐྱེས་དགུ་མཉམ་དུ་འཛོམས་འདུག་དེ་མཉམ་དུ་འཛོམས་དུས་ཁྱེད་རང་ཚོ་ཅིག་ད་ལས་གཞི་དེ་མ་ཡིན་ནི་ནམ་རྒྱུན་ཁྱེད་རང་ཚོ་ནམ་རྒྱུན་འཛོམས་དུས་ལ་ཅིག་སྐད་ཆ་བཀའ་མོལ་ག་རེ་བྱུང་གི་འདུག་དེ་ཚོ། ད་སོ་སོ་ངོ་སྤྲོད་བྱས་དང་ག་བ་ནས་ཡིན་དང་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད་དང་། ད་བོད་པའི་གི་འཐབ་རྩོད་ཀྱི་ཕྱི་ལོགས་ནས་ག་ཚོད་ད་འབྲེལ་བ་མེད་པའི་གི་ག་རེ་བྱེད་ཀྱི་ཡོད་དང་། ཨིན་ཇི་གི་ཚིག་ནས་ད་extracurricular་འདྲ་བོ་ཟེར་གྱི་ར། ཨ་ནི་ལས་ཀ་ག་འདྲ་བོ་ཅིག་བྱེད་ཀྱི་ཡོད། སློབ་གྲྭ་ག་བ་ཡིན། ག་བ་ག་ཚོད་རེད་ད། སོ་སོ་ངོ་སྤྲོད་བྱས། དེའི་སྐོར་ལ་ང་ཚོ་མང་པོ་འདྲ་བོ་ཅིག་སྐད་ཆ་བྱུང་། དེ་ཁྱེད་རང་ག་འདྲ་བོད་པ་ཚོ་མཉམ་པོ་འཛོམས་ན་ཡང་ཅིག་སྐྱིད་པོ་འདྲ་ཅིག་ཡོད་ཀྱི་ར། དེ་འདྲ་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་སོང་ཁྱེད་རང་། སྐྱིད་པོ་བྱུང་སོང་ཡ། དེ་ངོ་སྤྲོད་བྱེད་ཡ་དང་ང་ཚོ་སྐྱིད་པོ་བཏང་ཡ་དང་ལས་ཀ་ཡ་བྱེད་ཡ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་ང་computer science་ར། ཨ་ནི་སྤུ་གུ་གཞན་པ་དེ་སྤུ་གུ་གཞན་པ་བུ་གཅིག་computer science་རེད། ཨ་ནི་ང་ཚོ་ལས་ཀ་ཐོག་ནས་མི་ག་འདྲ་བྱེད་དགོས་རེད། ལས་ཀ་འཚོལ་ཡ་འདྲ་བོ་རོགས་པ་བྱེད་ཡ་འདྲ་དེ་སྐད་ཆ་བཤད་ཡིན། ཨ་ནི་ཨོ་མི་གཞན་པ་ལས་ཀ་བོད་པ་གཞན་པ་མི་ལས་ཀ་གཅིག་པ་འདྲ་བོ་བྱས་ན་རོགས་པ་ག་འདྲ་བྱེད་དགོས་རེད། Connect in networking་འདྲ་བོ་བྱས། དེ་འདྲ་དེ་this opportunity་རག་སོང་། ལགས་སེ། ལགས་རེད། དེའི་སྔོན་ལ་ང་ཚོ་ངོ་ཤེས་ཀྱི་མེད་ཨ། བྱས་ཙང་གོ་སྐབས་ཡག་པོ་འདྲ་བོ་ཅིག་རེད་ཟེར། ད་འདི་ནེཊ་ཝར་ཀིང་དང་འདི་འདྲ་ཆེད་དུ། ལགས་སེ། ད་ཁྱེད་རང་ཚོའི་ལས་གཞི་ཉི་མ་དང་པོ་དེ་ལ་ད་ཨ་ཅག་རིན་པོ་ཆེ་དྲ་ཐོག་ཕེབས་ནས་ཁྱེད་རང་ཚོ་ལ་བཀའ་མོལ་གནང་ཡ་དེ་འདྲ་ལས་གཞི་ཅིག་གོ་སྒྲིག་གནང་འདུག་དེ་དུས་ཅིག་ཨ་ཅག་རིན་པོ་ཆེ་གིས་ཅིག་ཁྱེད་རང་ཚོ་ལ་ག་རེ་གསུངས། ཁོང་འདྲ་ཅིག་ན་ད་བོད་ནང་ལ་ཅིག་ད་ཆབ་སྲིད་དང་དེ་ཚོའི་སྐོར་ལ་ཐུགས་འགན་མང་པོ་བཞེས་མྱོང་ར། སྔ་མ་ཡིན་ན་དེ་ནི་ཕྱི་ལོགས་ལ་དེ་འདྲ་ཕེབས་རེད། དེ་དུས་ཁོ་རང་རིན་པོ་ཆེ་གིས་ཅིག་བཀའ་སློབ་ག་རེ་ཕེབས་ཀྱི་འདུག་ཅིག་མི་ཚེ་གི་རིན་པོ་ཆེ་གི་ད་བཀའ་སློབ་ཟེར་བ་རེད། ཁོང་གི་ད་མི་ཚེ་གི་སྒྲུང་། དམིགས་བསལ་གྱི་སྒྲུང་གི་སྐོར་ལ་ད་དེ་ག་ཟེར་རེད། བོད་ནང་གི་བོད་ནང་ལ་བཞུགས་པའི་གི་སྐབས་ཀྱི་ད་གནས་སྟངས་དང་དེ་གི་མཉམ་དུ་རྒྱ་ནག་གི་གཞུང་གི་འོག་ལ་ཕྱག་ལས་གནང་བའི་སྐབས་ལ་གནས་སྟངས་དང་ཨ་ནི་རྒྱ་ནག་ནས་ག་བ་རེད། གོ་ཊ་མ་ལ་རེད། གཅིག་ད་ག་ཟེར་རེད། བཙན་བྱོལ་ལ་ཕེབས་པའི་སྐབས་ལ་ཨ་ནི་གནས་སྟངས་ཛ་དྲག་པའི་གནས་སྟངས་ཀྱི་དེ་འདྲ་གི་སྐོར་ལ་ཨ་ནི་ཁོང་གིས་ག་ཟེར་རེད། ད་མི་ཚེ་གི་སྒྲུང་དེའི་སྐོར་ལ་ཁོ་རང་རིན་པོ་ཆེ་ལགས་ཀྱིས་དེ་འདྲ་གི་སྐོར་ལ་གསུངས་སོང་། ལགས་སེ། ད་ཁྱེད་རང་ཚོ་ད་ནམ་ཁ་སང་གཟའ་ལྷག་པ་ཉིན་ལ་དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆ་གི་འཐུས་མི་འགའ་ཤས་དང་དེ་འདྲ་མཇལ་མོལ་གནང་ཡའི་གོ་སྐབས་བྱུང་འདུག་དེ་ཡིན་དུས་ཅིག་གྲོས་ཚོགས་འཐུས་མི་དེ་ཚོ་གིས་ཁྱེད་རང་ཚོ་ག་རེ་ག་རེ་གསུང་གི་འདུག་བོད་དོན་སྐོར་ལ་ཁོ་ཚོ་ཅིག་བོད་དོན་སྐོར་ལ་རྒྱབ་སྐྱོར་གྱི་རྣམ་འགྱུར་དེ་ཚོ་ག་འདྲ་འདུག་ལགས་རེད། ད་སྤྱི་བཏང་ནས་བོད་པའི་གི་ག་ཟེར་རེད། དེ་འཐབ་རྩོད་དེ་གྲོས་ཚོགས་ཨ་རིའི་གྲོས་ཚོགས་ཀྱི་ནང་ནས་ད་ཨིན་ཇི་གི་ཚིག་ནས་ཞུས་ན་ bipartisan ར། Democrat དང་ Republican གཉིས་ཀ་གི་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་གི་ཡོད་རེད། བྱས་ཙང་ད་ང་ཚོའི་གི་འཐུས་མི་མང་ཆེ་ཅིག་མི་ནི་སོ་ཊ་འདྲ་བོ་ཅིག་ན་ད་ Democrat གི་མང་ཆེ་ཅིག་ཡིན་ཙང་ང་ཚོ་མདང་དགོང་ཐུག་ཡ་མང་ཆེ་ Democrat རེད། ཨ་ནི་ཁོང་ཚོས་གི་གསུང་གི་འདུག་ད་རྒྱབ་སྐྱོར་ད་ཡིན་ད་ཡིན་གསུང་གནང་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་ཚོ་གི་དེ་རྩད་གཅོད་ཅིག་བྱེད། ཞིབ་འཇུག་ཅིག་བྱེད། ཨ་ནི་ང་ཚོ་གི་འཐུས་མི་ལ་དེ་འདྲ་བོ་ཅིག་རེད་ཤག་གནས་སྟངས་དེ་འདྲ་བོ་ཅིག་རེད་ཤག་དེ་འདྲ་ཏན་ཏན་ཅིག་ཕུལ་དགོས་གསུང་གནང་གི་འདུག་ཁོང་ཚོས་ཀྱི། བྱས་ཙང་ད་མང་ཆེ་ཅིག་བོད་པའི་གི་འཐབ་རྩོད་དང་བོད་པའི་གི་གནས་སྟངས་ཀྱི་སྐོར་ལ་ཁོང་ཚོས་ཧ་གོ་གི་འདུག་ལགས་སེ། བྱས་ཙང་འདི་ཡག་པོ་འདྲ་བོ་ཅིག་རེད་ཤག་གཞན་ད་ང་ཚོ་གི་དང་པོ་ནས་ངོ་སྤྲོད་བྱས་དང་བོད་ཀྱི་ག་ཚོད་ད་རྒྱལ་རབས་དང་འདིའི་སྐོར་སྒྲུང་རིང་པོ་འདྲ་བོ་ཅིག་བཤད་ཡིན་ན་ནི་ཏིས་དཀའ་ལས་ཁག་པོ་འདུག་ལགས་སེ། ལགས་རེད། ལགས་སེ། ད་ཁྱེད་རང་ད་མི་ནི་སོ་ཊ་ནས་ཕེབས་དུས་ཅིག་ཁྱེད་རང་གིས་ཅིག་དམིགས་བསལ་བོད་དོན་སྐོར་ལ་ཁོ་ཚོ་ལ་ཅིག་ཞུ་གཏུག་ག་རེ་ག་རེ་བྱེད་ཡ་རག་སོང་ཁ་སང་། ད་ང་ཚོ་དམིགས་བསལ་གྱིས་ད་ལྟའི་གོང་དུ་ཞུ་བ་ནང་བཞིན་ Resolve Tibet China Conflict Act དེ་རེད། ད་ལྟའི་གི་ད་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་བོད་པའི་གི་གནས་སྟངས་དེ་ག་ཚོད་རེད། གསལ་པོ་གསལ་རྐྱང་ཡོད་མ་རེད། དེ་འདྲ་བོ་ཅིག་འགྲེལ་བཤད་རྒྱག་ཡོད་རེད། འདི་མཉམ་དུ་ད་ང་ཚོའི་ཨ་རི་གི་གཞུང་གི་ག་ཚོད་རེད། རྒྱབ་སྐྱོར་གནང་ཐུབ་པའི་གི་གནང་ག་ཚོད་རེད། ད་ད་ལྟ་བོད་དང་རྒྱ་ནག་གི་ག་ཚོད་ད་བགྲོ་གླེང་ཚོགས་ཡ་དེ་གནད་འགག་ཅིག་རེད་དོ། བོད་གཞུང་ཡང་ན་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དང་གཞུང་ཁོ་རང་འདི་ཚོ་གཉིས་ཀྱི་ཐོག་ནས་ད་བགྲོ་གླེང་ཚོགས་ཡ་དེ་གནད་འགག་ཅིག་ཡིན་ཙང་ཨ་ནི་ཨ་རིའི་གཞུང་ནས་རྒྱབ་སྐྱོར་འདྲ་བོ་ཅིག་གནང་ཐུབ་ཡ་དེ་གནད་འགག་བྱས་ཙང་འདི་ང་ཚོ་གི་ Resolve Tibet China Conflict Act འདི་ནང་ལ་ད་ངེད་ཀྱི་ནོར་མེད་ན་དེ་འདྲ་བོ་ཅིག་མདོར་བསྡུས་གནད་འགག་དེ་གཉིས་འདྲ་བོ་ཅིག་རེད་ཤག་ལགས་སེ། ཁྱེད་རང་འདྲ་ཅིག་ན་གྲོས་ཚོགས་ནང་ཕེབས་དུས་ཀྱི་འཐུས་མི་སུ་སུ་དང་མཇལ་ཡ་བྱུང་སོང་། དེ་ནས་ཁོ་ཚོ་དང་བཀའ་མོལ་ག་རེ་བྱུང་སོང་། Representative Diamond དང་སྐད་ཆ་བཤད་ཡ་བྱུང་སོང་། ཨ་ནི་ང་ཚོ་གི་ personal story ང་ཚོ་བོད་ཀྱི་བོད་པའི་ནང་མི་དང་སྐད་ཆ་བཤད་ནི་དེ་ story སྒྲུང་དེ་འདྲ་ལབ། ཨ་ནི་སློབ་གྲྭ་ལ་རྒྱ་མི་མི་མཉམ་དུ་སྐད་ཆ་བཤད་སྒྲུང་དེ་འདྲ་ལབ་ནི་དེ་ང་ཚོ་ personal story འདྲ་བོ་དེ་ share བྱེད་ཐུབ་སོང་། ཨ་ནི་དེ་ནས་ཐོག་ནས་ཏིས་ convince འདྲ་བོ་བྱས་འདྲ་བོ་ཁྲིམས་དེ་ pass བྱས་དེ་བྱས་ཡ། ལགས་སེ། ད་ནམ་རྒྱུན་དེ་ ICT གི་ལས་གཞི་ནང་ལོགས་ལ་ནམ་རྒྱུན་ད་རྒྱ་མིའི་དམངས་གཙོ་དོན་གཉེར་ཅན་དེ་ཚོ་དང་ང་རང་ཚོ་ད་འབྲེལ་བ་བྱས་ནས་སྐད་ཆ་བཤད་ཡ་དེ་འདྲ་གི་གོ་སྒྲིག་གནང་གི་འདུག་ད་ལོ་དེ་འདྲ་ཡོད་ན་ཅིག་རྒྱ་མི་དང་དེ་འདྲ་ཅིག་འབྲེལ་བ་འདྲ་དེ་འདྲ་བྱུང་སོང་ཡ་ད་ལོ། དམིགས་བསལ་གྱི་རྒྱ་མི་མཉམ་དུ་འབྲེལ་བ་བྱུང་མ་སོང་ད་ལྟ། ལགས་སེ། ཡིན་ཡང་ཐུག་ཐུབ་ན་ནི་ཡིན་དང་ཡིན། ཁོང་ཚོ་གི་བསམ་ཚུལ་དང་དམིགས་བསལ་གྱི་ད་མང་ཆེ་ཅིག་ཨ་རི་ནང་ལ་ཡོད་མཁན་མང་ཆེ་ཅིག་ད་ཁ་སོ་ལ་བསམ་བློ་བཏང་སྟངས་དེ་རྒྱ་ཆེ་ཡིན་ཙང་ནི་དམངས་གཙོ་ལ་དགའ་བོ་ཡོད་ཙང་ཁོང་ཚོ་གི་བསམ་ཚུལ་དང་དེ་བསྡུ་ཡ་དེ་ཧ་ལས་གལ་ཆེན་པོ་ཅིག་རེད་ཤག་ལགས་སེ། ད་སང་ཉིན་ཁྱེད་རང་ཚོ་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་ཕེབས་ཡ་གི་དེ་འདྲ་ལས་གཞི་གོ་སྒྲིག་གནང་འདུག་དེ་ཡིན་དུས་ བོད་ནང་ལ་ད་དམིགས་བསལ་བོད་སྐོར་ལ་གི་དམིགས་བསལ་འབྲེལ་མཐུད་པ་ཅིག་ཨུ་ཛི་ར་ཛེ་ཡ་དང་དེ་ཚོ་དང་མཇལ་འཕྲད་གནང་ཡ་དེ་འདྲ་འདི་ཡོད་ས་རེད། གོ་སྐབས་ཡོད་ས་རེད། དེ་ཡིན་དུས་ཁྱེད་རང་ད་དེ་ཕྱི་སྲིད་ལས་ཁུངས་ནང་ཕེབས་དུས་ཡང་བོད་དོན་སྐོར་ལ་ག་རེ་ག་རེ་ཞུ་གཏུག་བྱེད་འཆར་ཡོད། དམིགས་བསལ་གྱི་བོད་དོན་འབྲེལ་གཏུག་པ་མཉམ་དུ་ཐུག་དུས། ད་བོད་ཀྱི་ད་ལྟའི་གི་དུས་ལ་ད་བོད་པའི་ཛ་དྲག་གནས་སྟངས་འདི་སྡུག་རུ་འགྲོ་ཡ་མི་ཤེས། ཡག་ཏུ་འགྲོ་ཡ་དེ་ཏིས་ཁ་སོ་རེད། ད་ཡག་ཏུ་འགྲོ་ཡ་དེ་ཞེ་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་མོ་རང་གི་ལས་ཁུངས་དང་མོ་རང་གི་གོ་གནས་ཀྱི་ཐོག་ནས་བོད་པའི་གི་ད་ཁ་སོ་གནས་སྟངས་དེ་ཡག་ག་ག་འདྲ་བཟོ་ཐུབ་ཡ། ད་མོ་རང་ད་གོ་གནས་གལ་ཆེན་པོ་ཅིག་ཡོད་རེད། ཨ་རིའི་གཞུང་རང་གི་ནང་ནས་ད་གྲོས་ཆོད་འདྲ་བོ་ཅིག་གཏན་ལ་ཕབ་པའི་གི་ལས་ཁུངས་ཅིག་ར། བྱས་ཙང་མོ་རང་ད་ག་བྱེད་ཐུབ་ཀྱི་ཡོད་རེད། འདི་སྐད་ཆ་ཅིག་ད་དྲི་ཡ་གོ་སྐབས་ཅིག་རག་ན་འདི་དྲི་ཡ་འགྲོ་གི་འདུག་ད་མིང་གཅིག་པོ་མ་ཡིན་པ་བྱས། ཁ་སོ་རེད། ད་ཁ་ནས་གཅིག་པོ་བཤད་ཡ་མེད་པ་བྱས། ལག་ལེན་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད་དོ། ག་ཅི་ཟེར་ན་ཨ་རིའི་གཞུང་འདི་སྟོབས་ཆེ་ཤོས་འདྲ་བོ་ཅིག་ར། རེད། མོ་རང་གི་ད་ལས་ཁུངས་དང་གོ་གནས་དེ་ཧ་ལས་པའི་གལ་ཆེན་པོ་ཅིག་རེད། བྱས་ཙང་མོ་རང་གི་ད་ད་ལྟའི་གི་དུས་ལ་ག་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་རེད། དངོས་ཡོད་གནས་སྟངས་ཀྱི་འོག་ལ་ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་འོག་ལ་ཡར་རྒྱས་བཟོ་ཡ་དེ་ག་འདྲ་བོ་ཅིག་ལག་ལེན་བྱེད་ཐུབ་ཀྱི་ཡོད་ན་ཟེར་གི་དེ་འདྲ་བོ་ཅིག་གོ་སྐབས་རག་ན་དེ་འདྲ་བོ་ཅིག་དྲི་དགོས་མེད་འགྲོ། ལགས་སེ། ཁྱེད་རང་དེ་སྐོར་ལ་ག་རེ་བསམ་ཡོད། ང་ཚོ་བོད་ནང་ལོགས་ལ་དཀའ་ངལ་དེ་ཚོ་ཚང་མ་འགྲེལ་བཤད་བརྒྱབ། ཨ་ནི་this སྒྲུང་ང་ཚོ་ཡི་སྒྲུང་དང་སྐད་this བཤད་ན་དེ་འདྲ་འདྲ། ལགས་སེ། ད་ཁ་སང་ཁྱེད་རང་ཚོའི་ལས་གཞི་དེ་ནང་ལོགས་ལ་དེ་ཁེ་ལི་ཁུ་རི་ཟེར་གི་དེ་གི་བོད་དོན་སྐོར་ལ་ད་དེང་སང་ཅིག་གོ་སྐབས་དང་ཡང་ཆེ་ལེན་ཇི་ར་འགྲན་སློང་ག་རེ་འདུག་ཟེར་དེ་འདྲ་གི་ཊོ་པིག་ཅིག་ཚོ་གྲ་སྒྲིག་བྱས་འདུག་དེ་ཡིན་དུས་ཅིག་བོད་དོན་སྐོར་ལ་དེང་སང་ཅིག་ཡང་གོ་སྐབས་ག་རེ་འདུག་དེ་ལ་ཡང་ཅིག་འགྲན་སློང་ག་རེ་འདུག་དེ་ཁྱེད་རང་ཅིག་དེ་སྐོར་ལ་གསུངས་དང་། གོ་སྐབས་ད་གོང་དུ་ཞུས་པ་ནང་བཞིན་ད་བོད་པའི་གི་འཐབ་རྩོད་དེ་སྤྱིར་བཏང་ནས་བྷའི་པར་ཊི་སན་རེད། ཌེ་མོ་ཀེ་རེ་ཊི་དང་རི་པབ་ལི་ཀན་གྱི་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་ཡོད་རེད། བྱས་ཙང་འདི་གི་ཐོག་ནས་དམིགས་བསལ་གྱི་དཀའ་ངལ་ཞེ་པོ་ཅིག་མཐོང་གི་མི་འདུག་བོད་ཟེར་དུས་ད་ཁོང་ཚོས་ཡིན་དང་ཡིན་ཟེར་བ་ཅིག་ནམ་རྒྱུན་ནས་ཤོག་ཁག་གང་གི་ཡིན་ནའི་འདྲ། ནམ་རྒྱུན་ནས་བོད་པའི་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་སྐོར་ལ་ག་ཚོད་རེད། ད་ཨིན་ཇི་གི་ཚིག་ནས་ཞུས་ན་right to self determination དང་དེ་འདྲ་གི་གནས་སྟངས་སྐོར་ལ་ཡིན་དུས་ཁོང་ཚོས་ནམ་རྒྱུན་ནས་ཡིན་དང་ཡིན་ཟེར་བ་ཅིག་གསུང་གི་རེད། བྱས་ཙང་དམིགས་བསལ་གྱི་འདི་གི་ཐོག་ནས་དཀའ་ངལ་ཞེ་པོ་ཅིག་མཐོང་གི་མི་འདུག་ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་འདི་ད་ད་ལྟ་རྒྱ་ནག་འཛམ་གླིང་གི་ནང་ནས་ད་ཨ་རི་གི་རྗེས་ལ་སྟོབས་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་བྱས་ཙང་ཨ་རི་མ་ཡིན་པའི་རྒྱལ་ཁབ་ཡུ་རོབ་རེད། ཨ་ཧྥེ་རི་ཀ་རེད། ཁོང་ཚོས་ད་ག་ལེ་ག་ལེ་རྒྱ་ནག་གི་ཕྱོགས་ལ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་ཙང་ཨ་རི་གི་ཐོག་ནས་ག་རེ་འདྲ་བོ་ཅིག་བྱས་ཡོད་རེད། ཁོང་ཚོས་ད་རྒྱ་ནག་གི་ཕྱོགས་ལ་མ་འགྲོ་ཡ་གི་ཆེད་དུ་ཚུར་འཐེན་ཡ་གི་ཆེད་དུ་ཕྱག་ལས་ག་འདྲ་བོ་ཅིག་གནང་ཐུབ་ཡོད་རེད། འབད་བརྩོན་ག་འདྲ་བོ་ཅིག་བྱེད་ཐུབ་ཡོད་རེད། འདི་ཅིག་གནད་འགག་འདྲ་བོ་ཅིག་རེད་ཤག་ལགས་སེ། ད་ང་རང་ཚོ་ཚང་མ་བོད་པ་རེད། ད་ཁྱེད་རང་ཡིན་ན་ད་དམིགས་བསལ་ཨ་རི་ལ་སྐྱེས་རྒྱུ་ཨ་རི་མི་སེར་ར། དེ་ཡིན་དུས་ཅིག་སྐབས་འགའ་རེ་ཡང་ཨ་རི་མི་སེར་ཡིན་ན་ཅིག་སོ་སོ་གི་ད་ཨའི་ཌེན་ཊི་ཊི་དེ་ཨ་རི་ཡིན་བསམ་འདྲ། ཡང་འགའ་རེ་ཡང་ཅིག་བོད་པ་ཡིན་བསམ་ཡ་གི་སོ་སོ་ལ་སོ་སོ་རང་ཉིད་ལ་ངོས་འཛིན་བྱེད་སྟངས་བརྗོད་ར། ད་ཨའི་ཌེན་ཊི་ཊི་དེ་ལ་དེ་ཅིག་མགོ་རྙོག་པོ་འདྲ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་ཨ་རིའི་མི་སེར་གྱི་ཐོབ་ཐང་དེ་བེད་སྤྱོད་བཏང་ནས་ཅིག་བོད་དོན་སྐོར་ལ་ལས་ཀ་ལས་དགོས་ན་ཅིག་དམིགས་བསལ་གྱི་གོ་སྐབས་འདྲ་ཅིག་ག་རེ་གཟིགས་ཀྱི་ཡོད་ན་ཁྱེད་རང་། ད་དམིགས་བསལ་གྱི་གོ་སྐབས་དང་པོ་འདྲ་བོ་ཅིག་ཡིན་ན་ང་ཚོ་གི་ད་སོ་སོ་གི་འཐུས་མི་མཉམ་དུ་ཐུག་ཡ་འདི་གོ་སྐབས་གལ་ཆེ་ཤོས་འདྲ་བོ་ཅིག་མཐོང་སོང་། སོ་སོ་གི་ད་ག་ཟེར་དགོས་རེད། ཨ་རི་གི་མི་སེར་ཅིག་ཡིན་ཙང་སོ་སོ་གི་ཐོབ་ཐང་ཅིག་རེད་དོ། རེད། སོ་སོ་གི་འཐུས་མི་མཉམ་དུ་ཐུག་ཡ་དང་བོད་པའི་གི་འཐབ་རྩོད་འདི་ངེད་ཀྱི་འཐབ་རྩོད་རེད། ང་ཨ་རི་གི་མི་སེར་ཅིག་ཡིན་ཙང་ཁྱེད་རང་ངེད་ཀྱི་བཤད་པའི་འདི་ལ་དོ་སྣང་སྤྲད་དགོས་ཡོད་རེད། བོད་པའི་གི་འཐབ་རྩོད་འདི་ང་ལ་གལ་ཆེན་པོ་ཅིག་ཡིན་ཙང་ཁྱེད་རང་ལ་ཡང་གལ་ཆེན་པོ་ཅིག་རེད། དེ་འདྲ་བ་ཅིག་ད་ཨ་རི་གི་མི་སེར་གྱི་ཐོབ་ཐང་དེ་རྩ་ཆེན་པོ་ཅིག་ཡིན་ཙང་། དེ་འདྲ་ཅིག་གོ་སྐབས་ད་འཛམ་གླིང་རྒྱལ་ཁབ་གཞན་པ་ལ་ཡོད་འགྲོ། ཡིན་ན་ཡང་ཨ་རི་ནང་ལས་ཁ་སོ་ར་ད་ཨ་རི་ལས་ལྷག་ཡོད་ཀྱི་མེད། ཨ་རི་གི་མི་སེར་གྱི་ཐོབ་ཐང་དེ་གི་ཅིག་བོད་དོན་སྐོར་ལ་ད་ཞབས་ཞུ་ཞུ་དགོས་ན་དམིགས་བསལ་གྱི་གོ་སྐབས་འདྲ་ཅིག་ག་རེ་མཐོང་གི་འདུག་ང་ཚོ་tax dollars པེ་ཤ་སྤྲད་དགོས་ཡོད་རེད། རེད། ར། ཨ་ནི་ང་ཚོ་representatives ང་ཚོ་གི་interest ལ་ དོ་སྣང་བྱེད་དགོས་རེད། ཨ་ནི་དེ་བྱས་ནས་དམིགས་བསལ་གོ་སྐབས་ཡག་པོ་རག་སོང་རེད་ཡ། ལགས་སེ། ད་ང་དྲི་བ་མཐའ་མ་དེ་ཡིན། ད་ཁྱེད་རང་ཚོ་ད་ལན་གྱི་ད་ཟབ་སྦྱོང་གི་ལས་གཞི་འདྲ་བྱས་ན་གཙོ་བོ་ད་གཞོན་སྐྱེས་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་དེ་སྐོར་ལ་ཁྱོད་རང་ཚོ་ཟབ་སྦྱོང་གནང་དོ། དེ་ཡིན་དུས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་ན་ political leader དེ་སྐོར་ལ་ཁྱེད་རང་ཚོས་གོ་བ་ག་འདྲ་འདྲ་ཅིག་ལེན་གྱི་ཡོད། ད་ཅིག་མ་འོངས་པ་གལ་སྲིད་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བྱེད་དགོས་ན་དེ་ག་འདྲ་འདྲ་ཅིག་བྱེད་དགོས་ས་རེད་དགོངས་ཀྱི་འདུག། ད་ནམ་རྒྱུན་གྱི་བཤད་ཡ་འདྲ་བོ་ཅིག་ར། དྲང་པོ་བཤད་མཁན་དང་ཕྱི་གསལ་ནང་གསལ་བྱེད་མཁན་དང་། རྫུན་མ་མ་བཤད་མཁན། ག་ཟེར་དགོས་རེད། ཨ་ནི་མི་མཉམ་དུ་ཐུག་དུས་སྐད་བཤད་ཐུབ་མཁན། ངོ་མ་ཤེས་མཁན་ག་ཟེར་དགོས་རེད། ད་གསར་པ་འདྲ་བོ་ཅིག་ཐུག་གི་ཡོད་ན་དེ་ག་ཟེར་དགོས་རེད། ཨིན་ཇི་གི་ཚིག་ནས་དེ་སོ་ཤལ་འདྲ་བོ་ཅིག་དགོས་ཡོད་རེད། ཤེས། ཐོམ་ཐོམ་འདྲ་བོ་ཅིག་བསྡད་ན་ཨ་ནི་ད་ག་ཟེར་རེད། ཆབ་སྲིད་ཀྱི་འགོ་ཁྲིད་ར་གལ་ཆེན་པོ། ད་མི་མཉམ་དུ་ཐུག་ཡ་དང་མི་མཉམ་དུ་སྐད་བཤད་ཡ་དང་ཨ་ནི་མཉམ་དུ་སོ་སོའི་འོས་མི་ད་ཁོང་ཚོའི་གི་གནས་སྟངས་ཁོང་ཚོའི་གི་དཀའ་ངལ་ག་འདྲ་ཅིག་ཡོད་ཉན་ཡ་དང་ཉན་ཡ་གཅིག་པུ་མ་ཡིན་པ་བྱས་ལག་ལེན་བྱེད་ཡ་ཁོང་ཚོའི་གི་གནས་སྟངས་དེ་འདྲ་ཅིག་རེད་ཤག་ང་ཚོའི་གཞུང་གི་ཐོག་ནས་ག་འདྲ་ཅིག་བྱེད་ཐུབ་ཡོད་རེད། དེ་འདྲ་ཅིག་རྩད་གཅོད་བྱེད་ཡ་དེ་ད་ཆབ་སྲིད་ཀྱི་འགོ་ཁྲིད་ཟེར་ན་དེ་འདྲ་ཅིག་རེད་བསམ་གྱི་འདུག། ལགས་སེ། ད་མ་འོངས་པ་ད་བོད་པ་གི་གཞོན་སྐྱེས་མང་པོ་ཅིག་ད་ལྟ་TCand་ICT་གི་དེ་ལས་གཞི་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་གི་དེ་འདྲ་འདོད་པ་ཡོད་ཀྱི་རེད། དེ་ཡིན་དུས་ཁྱེད་རང་གི་ད་ལན་གི་ད་ཉམས་མྱོང་དེ་སྒང་ནས་ད་ཁོ་ཚོ་ལ་ཅིག་ལམ་སྟོན་འདྲ་ག་རེ་ག་རེ་གསུང་ཡ་ཡོད། ད་མ་འོངས་པ་གཞོན་སྐྱེས་མང་པོ་ཅིག་དེ་ལས་གཞི་ནང་ལ་འཛུལ་གི་ར། དེ་ཡིན་དུས་ཁྱེད་རང་ག་རེ་གསུང་ཡ་ཡོད། ཁྱེད་རང་ཚོ་ཆོས་བོད་ཡིག་དང་ནང་ཆོས་ང་ཚོ་སྦྱང་དོ་སྣང་ཡོད་ཚར་རེད་ར། ཨ་ནི་ང་ཚོ་ཨ་རི་གི་མི་སེར་རེད། ཨ་ནི་ང་ཚོ་བོད་པ་པོ་ལི་ཊིག་སི་ལ་དེ་དོ་སྣང་ཡང་བྱེད་དགོས་རེད། འདི་བྱས་ནས་དེ་གཉིས་ཆ་བསྡོམས་ནས་དོ་སྣང་འདྲ་བོ་མང་ང་བྱེད་དགོས་ཡིན་ན་བཟོ་ན་ཡག་པོ་རེད། ལགས་སེ། ཁྱེད་དེ་འགའ་ནོར་བ་ཞིག་ཡོད། ལགས་རེད། ད་བསམ་གཏན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟའི་གི་དུས་ཚོད་ད་གཞོན་སྐྱེས་བོད་པའི་གི་འཐབ་རྩོད་ལ་དོ་སྣང་སྤྲད་མཁན། ད་ད་ལྟའི་དུས་ཚོད་འདི་གནད་འགག་ཅིག་རེད་ཤག་དམིགས་བསལ་གྱི་གཞོན་སྐྱེས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་རུ་ཕེབས་ཀྱི་ཡོད་རེད། ད་ང་ཚོའི་གི་འཐབ་རྩོད་འདི་མ་འོངས་པའི་ད་ག་ཚོད་རེད། ཕུ་ཐག་རིང་པོའི་གི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་ཡོད་ར། བྱས་ཙང་ད་ལྟའི་གི་གཞོན་སྐྱེས་འདི་ཚོ་ལ་གོ་སྐབས་སྤྲད་ཡ་རེད། བྱས་ཙང་ད་ལྟའི་གི་ICT་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་འདྲ་ཅིག་གོ་སྐབས་གནང་བའི་གི་ཧ་ལས་པའི་རྩ་ཆེན་པོ་དང་གལ་ཆེན་པོ། བཀའ་དྲིན་ཆེན་པོ་ཅིག་རེད་ཤག་བྱས་ཙང་དེ་འདྲ་ཅིག་གོ་སྐབས་དེ་ཚོ་མཐོང་བའི་རྗེས་ལ་ག་ཚོད་རེད། འཇུ་ཐུབ་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་བྱས་ཙང་ད་སོ་སོའི་གཞོན་སྐྱེས་ང་རང་འདྲ་བོ་ཅིག་ན་གཞོན་སྐྱེས་ཅིག་རེད། མི་ཚེ་ཆ་ཚང་ཅིག་ད་ལྟ་ཨ་རི་ནང་ལ་ད་ག་ཚོད་རེད། འཚར་ལོངས་ཅིག་བྱས་ཡོད་རེད། ཡིན་ན་ཡང་ད་ངེད་ཀྱི་ཕ་ཡུལ་འདི་བོད་ཡིན་པ་འདི་ནམ་ཡང་བརྗེད། ག་ཚོད་རེད། ད་བརྗེད་ཡོད་མ་རེད། ད་ང་རང་གི་བསམ་བློ་བཏང་སྟངས་ནང་བཞིན་གཞོན་སྐྱེས་མང་པོ་ཅིག་ཡོད་འགྲོ། བྱས་ཙང་ད་གོ་སྐབས་ག་བ་ཡོད་ན་འཇུ་ཐུབ་ཡ། མཐོང་ཐུབ་ཡ་དང་འཇུ་ཐུབ་ཡ་དེ་གནད་འགག་ཅིག་རེད་ཤག་ད་སོ་སོའི་གི་བོད་པའི་ག་ཚོད་རེད། ཤ་དང་ཁྲག་དང་རུས་ཁོག་འདི་ད་ག་ཚོད་རེད། གང་ཐུབ་ཐུབ་བརླག་ཡ་གི་དཀའ་ལས་ཁག་པོ་རེད། ཤ་འདི་ཡ་ད་བོད་པའི་གི་ཤ་སྣ་ཁུག་ཆེ། ད་ང་ད་ནམ་རྒྱུན་ནས་བོད་པ་འདི་ཚོ་སྣ་ཁུག་ཆུང་ཆུང་ཡོད་རེད་ལབ་ཡོད་ད། ཡིན་ན་ཡང་ད་ངེད་ཀྱི་སྣ་ཁུག་འདི་ཆེན་པོ་ཡོད་ཙང་མ་འདྲ་བ་འདྲ་བ་ཅིག་རེད་ཤག་ཡིན་ད་སོ་སོའི་གི་ཨིན་ཇི་གི་ཚིག་ནས་ད་Tibetan identity འདི་བསུབ་ཐུབ་ཡ་འདི་དཀའ་ལས་ཁག་པོ་རེད། བྱས་ཙང་ད་ད་ལྟའི་གི་དུས་ཚོད་ལ་ད་འདི་འདྲ་བ་ཅིག་པྲོ་གྲམ་འདི་འདྲ་བ་ཅིག་ལ་མཉམ་ཞུགས་གནང་ཡ་འདི་ཡང་གནད་འགག་ཅིག་རེད་ཤག་ལགས་རེད། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་རྣམ་པ་གཉིས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་ལས་གཞི་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།